བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་ཁ་པར་ནང་དེ་ནས་སོ་སོ་ནས་ངོ་དེབ་གྲོགས་པོ་དེ་གི་ནི་མི་གཞན་མཐོང་མ་ཐུབ་པ་ག་འདྲ་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། དེ་དང་པོ་དེ་ལ་སམ་སུང་ཁ་པར་རེད། དེ་གི་བྱས་དེ་རྗེས་ལ་དེ་ནས་ད་ཀུ་ཤུ་ཁ་པར་ག་འདྲ་སྒྲིག་གི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དང་པོ་སམ་སུང་ཁ་པར་སྒྲིག་པ་ཡིན་ན་དང་པོ་ངོ་དེབ་ཡར་ཁ་ཕྱེ་རོགས། དེ་ནས་ཟུར་དེར་ཐིག་གསུམ་བྱས་པ་ཡིན་དོ་དེ་ག་ལ་གཅིག་འགྲོ། དེ་ནས་འདུག་མར་ཡོང་པ་ཡིན་ན་མར་ཡོང་ཡ་རེད། དང་དེ་ནས་མར་ཡོང་རོགས། དེ་ནས་མར་ཡོང་པ་ཡིན་ན་དེ་ལ་ཨེབ་སེ་ཊིང་ཟེར་གྱི་འདུག་དེ་ནས་གཅིག་འགྲོ། ཨ་ལེ་དེ་རེད་མི་འདུག་དགོངས་དག་དེ་ལ་ཨེ་ཀའུན་སེ་ཊིང་ཟེར་གྱི་འདུག་དེ་ནང་ལ་གཅིག་འགྲོ། དེ་ནས་དེ་ལ་པེ་རི་ཝེ་སི་ཟེར་གྱི་འདུག་དེ་ག་ལ་གཅིག་གནས། དེ་ནས་དུ་ལ་མར་ཡོང་པ་ཡིན་ན་ད་ཚང་མ་དེ་ལྟ་ཡ་ཡོད་རེད། ད་དང་པོ་དེ་སོ་སོ་གི་དེ་ནས་ནམ་རྒྱུན་ག་ལ་བར། ད་ཡི་གེ་འདྲ་བོ་དེ་འདྲ་རྒྱག་དུས་སུ་མཐོང་གི་ཡོད་མེད་ལྟ་ཡ་དེ་བྱས། དེ་ནས་དེ་མ་ཡིན་པ་དེ་བྱས། ད་གྲོགས་པོ་ལྟ་བ་ཡིན་དེ་ལ་ད་Who can see your friend list ལབ་མཁན་ཅིག་དེ་ག་རེད། འོ་དེ་ལ་ཅིག་གནས་རེད། དེ་ག་གནས་པ་ན་ད་དེ་ལ་ལྟ་རྒྱུ་ཡར་མང་པོ་ཞིག་སླེབས་འདུག་ད། ད་དང་པོ་དེ་བཞག་པ་ཡིན་ན་ད་སུ་གི་ཡིན་ན་ལྟ་ཐུབ་དགོས་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ད་ད་དེ་ནས་ཁྱོད་རང་གི་ད་ངོ་དེབ་གྲོགས་པོ་གཅིག་པོ་གི་ལྟ་ཐུབ་པ་བྱེད། ད་གསུམ་པ་དེ་བཞག་པ་ཡིན་ན་སུ་གང་གི་ལྟ་མ་ཐུབ་མཁན་བྱེད། དེ་ནས་བཞི་པ་དེ་ཡིན་པ་ཡིན་ན་ཁྱོད་རང་འཁྲིས་ལ་ཡིན་རྒྱུ་གི་གྲོགས་པོ་དེ་གི་ལྟ་ཐུབ་པ་དང་། དེ་ནས་ནང་མི་ལ་ཡང་འདྲ་བོ་དེ་འདྲ་དང་། དེ་མ་ཡིན་གི་དེ་ནས་ཐོབ་པ་ཡང་ཚོགས་པ་ཁ་ཤས་ཅིག་མིང་འདུག་འོ་དེ་ཚོ་ག་རེ་ལྟ་རྒྱུ་ཡོད་པ་ཡིན་ན་དེ་ཚོ་གི་མ་དེ་གཞན་ཚོ་མཐོང་ཐུབ་གི་མ་རེད། ད་སུ་གང་མཐོང་མ་ཐུབ་པ་བཟོ་གི་ཡོད་པ་ཡིན་ན་དེ་ག་ལ་བཞག་ཡ་རེད་དེ། Only me ཟེར་གི་དེ་ག་བཞག་ཡ་ཡོད་པ་ཡིན་ན་ད་ཁྱོད་རང་གི་དྲ་གྲོགས་ག་ཚོད་ཡོད་མེད་དེ་སུ་གང་གིས་ལྟ་ཐུབ་གི་མ་རེད། དྲ་གྲོགས་རོགས་པ་གཞན་པ་གི་སུ་གང་གིས་ལྟ་ཐུབ་གི་མ་རེད། འོ་ད་གྲོགས་པོ་དེ་ད་མི་གཞན་པ་གིས་ལྟ་མ་ཐུབ་བཟོ་སྟངས་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་ཀུ་ཤུ་ཁ་པར་འགྲིག་པ་ཡིན་ན་དེ་ནས་དེ་ཐིག་གསུམ་འདུག་ཟུར་དེ་ལ། འོ་དེ་ག་ལ་གཅིག་གནས། དེ་ནས་ཏོག་ཙམ་ཁ་ཕྱེ་དང་། དེ་ནས་ཏོག་ཙམ་ཁ་ཕྱེ་དུས་མར་ཡོང་རོགས། མར་ཡོང་དེ་ལ་ཨ་ནི་སེ་ཊིང་ལབ་ཡ་ཞིག་འདུག་དེ་ག་ལ་གཅིག་འགྲོ། དེ་ནས་དེ་དང་པོ་དེ་ལ་ཨེ་ཀའུན་སེ་ཊིང་ཟེར་གྱི་འདུག་དེ་ནས་གཅིག་འགྲོ། ད་དེ་ནས་དེ་ནས་ཅག་ཁ་ཕྱེ་སོང་། དེ་ནས་ཅག་ཁ་ཕྱེ་དུས་དེ་ནས་དང་པོ་ཨ་ནི་དེ་ལ་དེ་ནས་དེ་ལ་པེ་རི་ཝེ་སི་ཟེར་གྱི་འདུག་དེ་ག་ལ་གཅིག་འགྲོ། ད་དེ་ནས་དེ་ལ་མང་པོ་ཅག་ཁ་ཕྱེ་སོང་། དེ་ནས་ཚང་མ་དགོས་ཡོད་མ་རེད་རོ། དེ་ནས་དེ་ལ་འདུག་དེ། Who can see your friend ཨ་ནི་ friend list ལབ་མཁན་ཅིག་འདུག་དེ་དེ་ལ། འོ་དེ་ག་ལ་གཅིག་གནས། ད་དེ་ག་ཅིག་གནས་པ་ཡིན་ན་ད་ངས་ནང་བཞིན་ད་ཨེན་ཌྲོ་ཁ་པར་ནང་ལ་ག་འདྲ་བྱས་པ་ནང་བཞིན་ཚང་མ་དེ་ལ་འདུག་དེ། ད་དེ་ག་བཞག་པ་ཡིན་ན་གྲོགས་པོ་ཚང་མ་ལྟ་ཐུབ་ཡ་བྱས། དེ་ནས་དེ་ག་བཞག་པ་ཡིན་ན་ངོ་དེབ་གྲོགས་པོ་གཅིག་པོ་ལྟ་ཐུབ་ཡ་བྱས། དེ་ག་བཞག་པ་ཡིན་ན་ད་སོ་སོ་གཅིག་པོ་མ་དེ་བཞིན་ལྟ་མ་ཐུབ་ཡ་འདྲ་བ་དང་། དེ་མ་ཡིན་གི་དེ་ནས་སོ་སོ་གི་དམིགས་བསལ་གྲོགས་པོ་དེ་འདྲ་བཟོ་ནས་འོ་དེ་ཚོ་མ་གཏོགས་མ་མཐོང་བ་དེ་འདྲ་བཟོ་ཡ་འདུག་འོ་དེ་འདྲ་ག་རེ་བཞག་པ་ན་ཟུར་དེ་རྟགས་རེ་རྒྱག་གིན་འགྲིག་གོ་རེད། དེ་འདྲ་བཞག་ཚུར་ཡོང་པ་ཡིན་ད་ག་རང་ཁོ་འགྲིག་ཚར་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།